ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་གིས་དེ་སྔ་ལོ་2་ཙམ་གྱི་གོང་ལ་ཞི་ཅིན་ཕིང་དང་འབྲེལ་བའི་དཔེ་དེབ་ཅིག་འདོན་སྤེལ་གནང་སྐབས། མང་ཚོགས་ཀྱི་སྐྱོན་བརྗོད་དང་འབྲེལ་བའི་མཆན་བཀོད་པ་མ་ཟད། ཚད་གཞི་དམའ་བོ་ལོན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་ཨེ་མ་ཛོན་ཚོང་ལས་ཁང་ལ་གོང་ཞུས་དཔེ་དེབ་འདི་དང་འབྲེལ་བའི་གནས་ཚུལ་བརྗོད་པ་ཡོངས་རྫོགས་དྲ་ཐོག་ནས་ཕྱིར་འཐེན་དགོས་པ་བཀོད་ཁྱབ་བྱས་ཡོད་པ་དོན་ལ་བརྟེན་ནས་གནང་བ་ཞིག་ཆགས་ཀྱི་འདུག་ལ། འོན་ཀྱང་སྐབས་དེར་གནས་ཚུལ་འདིའི་སྐོར་བཀོད་མཁན་མ་བྱུང་ནས་ཉེ་ཆར་རོའི་ཊར་གསར་ལས་ཁང་གིས་འདིའི་སྐོར་དམིགས་བསལ་གནས་ཚུལ་ཞིག་བཀོད་གནང་འདུག། རོའི་ཊར་གསར་ཁང་གིས་ཨེ་མ་ཛོན་ཚོང་ལས་ཁང་གིས་ཞི་ཅིན་ཕིང་སྐོར་གྱི་དཔེ་དེབ་འདིའི་ཐད་མང་ཚོགས་ཀྱིས་སྐྱོན་བརྗོད་བྱས་པའི་མཆན་དང་བསྐྱར་ཞིབ་ཀྱི་གཏམ་བཤད་དང་རྩོམ་བྲིས་ཡོངས་རྫོགས་དེ་འབྲེལ་རྒྱ་ནག་གི་དྲ་ཚིགས་ཐོག་བཅུག་རྒྱུར་བཀག་སྡོམ་བྱས་ཡོད་པ་མ་ཟད། ཕྱི་ལོ་2018་ལོར་རྒྱ་ནག་གཞུང་གིས་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ལ་འདིའི་ནང་གི་རྒྱ་ནག་དང་འབྲེལ་བའི་ཆབ་སྲིད་ཀྱི་ཚོར་རྣོ་བའི་གནད་དོན་རྣམས་ཕྱིར་བསྡུ་གནང་དགོས་པའི་འབོད་སྐུལ་ཞུ་མཁན་མང་པོ་བྱུང་ཡོད་པ་སོགས་ལུང་འདྲེན་གནང་སྟེ། དེ་དག་ནི་གཙོ་བོ་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ནས་རྒྱ་ནག་དང་ལྷན་དུ་ཚོང་གི་འབྲེལ་ལམ་དམ་ཟབ་ཡོང་རྒྱུར་དམིགས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཁྲོད་ཀྱི་ཆ་ཤས་ཤིག་ཡིན་པར་ཟུར་ཟ་གནང་འདུག། ཡུ་རོབ་ཏུ་རྟེན་གཞི་བྱས་པའི་གོ་ལའི་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་སྐུ་ཞབས་ཐོར་སྟན་བྷར་ནར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་ཨ་རིའི་ཁེ་གཉེར་ལས་ཁང་ཨེ་མ་ཛོན་དང་ཨེ་པལ་སོགས་པས་རྒྱ་ནག་ནང་ཚོང་ལས་གཉེར་བ་དང་ཚོང་གི་ཁེ་བཟང་ཁོ་ནར་དམིགས་ཏེ། རྒྱ་ནག་གུང་ཁྲན་ཏང་གི་བཀའ་བཀོད་འོག་ཤར་བསྐྱོད་བྱེད་བཞིན་པ་ནི་གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་བཅས་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་ཐེར་འདོན་བྱ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་སོང་། དེ་བཞིན་ཉེ་ཆར་སྤྱི་ཟླ་11་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་བའི་འཇར་མན་ནས་བཏོན་པའི་དེབ་ཀྱི་སྐོར་གྱི་བགྲོ་གླེང་ཞིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ཕྱིར་བསྡུ་བྱེད་དགོས་བྱུང་ཡོད་པ་ནི། རྒྱ་ནག་གཞུང་གི་ཕྱོགས་ཡོངས་ནས་བྱེད་སྒོར་ཐེ་ཇུས་དང་ཤུགས་རྐྱེན་ཡོད་པ་ཁོང་གིས་དེ་སྔ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། སྤྱིར་འདས་པའི་ལོ་ཤས་ནང་ཨེ་མ་ཛོན་ཙམ་མ་ཟད། རྒྱལ་སྤྱིའི་སྟེང་སྙན་གྲགས་ཡོད་པའི་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ལྟ་བུ་ནས་ཀྱང་། དཔལ་འབྱོར་ཁོ་ནར་དམིགས་ཏེ་རྒྱ་ནག་དང་ལག་འབྲེལ་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་མ་ཟད། རྒྱ་ནག་གི་འདོད་མོས་ལྟར་བོད་དང་ཤིན་ཅང་། ཧོང་ཀོང་དང་ཐའེ་ཝན་སོགས་ཀྱི་ནང་ལ་བཟོ་ལས་ཁང་དེ་ཡིས་བཟོས་པའི་ལག་ཐོགས་ཁ་པར་བེད་སྤྱོད་བྱེད་མཁན་ཚོ་ལ་གསང་བའི་རྟོག་ཞིབ་བྱས་པ་དང་། འཕྲུལ་ཆས་ནང་ལ་རྒྱ་ནག་དང་འབྲེལ་བའི་ཚོར་བ་རྣོ་བའི་ཐ་སྙད་བེད་སྤྱོད་ཡོད་མེད་ལ་སོགས་པའི་གནས་ཚུལ་རིམ་པས་ཐོན་ཡོད་པ་ལྟར། བོད་མིའི་ལས་འགུལ་བ་རྣམས་ཀྱིས་ཀྱང་ཀུ་ཤུ་རྟགས་ཅན་གྱི་ཚོང་ལས་ཁང་ནས་རྒྱ་ནག་དང་མཉམ་དུ་ངན་པ་ལག་འབྲེལ་གྱི་བྱ་སྤྱོད་མཚམས་འཇོག་དགོས་པའི་ལས་འགུལ་མང་དག་ཅིག་སྤེལ་ཡོད། འོན་ཀྱང་འདི་ལོ་རྒྱ་ནག་གཞུང་གི་དམ་དྲག་ཁྲོད། ཡ་ཧུ་དང་མའི་ཀྲོ་སོཕ་ཚོང་ལས་ཁང་གི་ལིང་ཊིན་མཉེན་ཆས་ལ་སོགས་པའི་ཨ་རིའི་བཟོ་ཚོང་ཁང་ཁག་ཅིག་གིས་རྒྱ་ནག་ནང་ཚོང་དང་ཁྲིམས་ཀྱི་ཁོར་ཡུག་ཧ་ཅང་གུ་དོག་པོ་ཡོད་པ་ལ་འགྲེལ་བརྗོད་བྱས་ནས། དེ་འབྲེལ་ཚོང་ལས་ཁང་ངོས་ནས་རྒྱ་ནག་གི་ཚོང་ལས་ཡོངས་རྫོགས་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།